ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་དབྱངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་བོད་ཕྱི་ནང་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་དེའི་ནང་། ཉེ་ཆར་མཇུག་སྒྲིལ་བའི་དབུས་བོད་མིའི་སྒྲིག་འཛུགས་ཀྱི་རྒྱ་རིགས་ལས་དོན་དང་འབྲེལ་བའི་ཚོགས་འདུ་ཐེངས་ལྔ་པའི་ཐོག་ལ། རྒྱ་རིགས་མང་ཚོགས་དང་འབྲེལ་བ་གོང་འཕེལ་གཏོང་ཕྱོགས་དང་། ཡང་མ་འོངས་པར་ནུས་པ་ཇེ་ཆེར་གཏོང་ཕྱོགས་སོགས་ཀྱི་ཐོག་ལ་འཆར་གཞི་གསར་པ་སོགས་གང་བྱུང་ཡོད་མེད་ཀྱི་ཐད་ལ་ཡང་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་ལས་རིམ་དེའི་ནང་བཞུགས་སྒར་རྡ་རམ་ས་ལ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་རྒྱ་སྐད་ཚན་པའི་འགན་འཛིན་བསྟན་འཛིན་བདེ་ལྡན་ལགས་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་ནང་གི་རྒྱ་རིགས་འབྲེལ་མཐུད་པ་དྲུང་ཆེ་ཀུན་དགའ་བཀྲ་ཤིས་ལགས་རྣམ་པ་གཉིས་གདན་འདྲེན་ཞུས་ཡོད། ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ལགས། ད་དང་པོ་དེ་ལ་ཡང་ང་ཚོས་བརྗོད་གཞི་དངོས་གཞིའི་ཐོག་ལ་ཡང་བགྲོ་གླེང་མ་ཞུས་པའི་གོང་དེ་ལ། ད་རྒྱ་ནག་གི་སྐབས་19པའི་ཏང་གི་ཚོགས་ཆེན་ཟེར་ཡག་གི་དམར་ཤོག་ཚོགས་པའི་ཚོགས་ཆེན་དེ་འཚོགས་བཞིན་ཡིན་པའི་སྐབས་དེ་ལ་ཡང་། ད་ཚོགས་ཆེན་དེ་ཞི་ཅིན་ཕིང་གིས་འདས་པའི་ལོ་ལྔའི་ནང་གི་གྲུབ་འབྲས་དང་མ་འོངས་པའི་ལོ་ལྔའི་ནང་གི་འཆར་གཞི་སྐོར་ཡིན་ཙང་། རྣམ་པ་གཉིས་ལ་ཡང་ཐོག་མར་དྲི་བ་ཞུ་ཡ་གཅིག་ལ་ཡང་། འདས་པའི་ལོ་ལྔའི་ནང་ལ་ཡང་ཞི་ཅིན་ཕིང་གི་གཞུང་འཛིན་འོག་ལ་བོད་ནང་གི་གནས་སྟངས་ཐོག་ལ་ཡང་ག་རེ་བྱུང་ཡོད་མེད་དང་། ད་ག་ནང་བཞིན་མ་འོངས་པའི་ལོ་ལྔའི་དེའི་ནང་ག་རེ་བྱུང་རྒྱུ་ཡིན་མིན་ལ་ཡང་ཚོད་དཔག་ག་འདྲ་ཞིག་གནང་གི་ཡོད་ཅེས་རྣམ་པ་གཉིས་ལ་དགོངས་ཚུལ་ཅིག་བཀའ་འདྲི་ཞུ་བ་ཡིན། ཐོག་མར་དེ་ལ་བསྟན་འཛིན་བདེ་ལྡན་ལགས་གསུང་རོགས་གནང་། བཀྲ་ཤིས་བདེ་ལེགས། ལགས། ལགས་གསུང་རོགས་གནང་། བསྟན་འཛིན་བདེ་ལྡན་ལགས་གསུང་རོགས་གནང་། ལགས་སོ། ད་ལྟ་འདི་ང་ཚོ་རྒྱ་རིགས་འབྲེལ་མཐུད་ཀྱི་ཚོགས་འདུ་གི་ཐེངས་ལྔ་པ་དེ་ཚོགས་ཚར་བ་རེད། ཡིན་ན་ཡང་དེ་ག་རེ་ཟེར་དགོས་རེད། ད་དེ་ཚོགས་པའི་དགོས་པ་རྒྱུ་མཚན་དེ་ག་རེ་ཟེར་ན། ང་ཚོ་གསུམ་ཡོད་རེད། དགོས་པ་རྒྱུ་མཚན་དང་པོ་དེ་ག་རེ། ང་ཚོ་རྒྱ་རིགས་ཕྱི་དྲིལ་ལས་ཁུངས་ཀྱི་རྒྱ་ཡིག་ཚན་པ་གི་དང་མཉམ་དུ། ཕྱི་སྡོད་ཀྱི་རྒྱ་རིགས་ཀྱི་འབྲེལ་མཐུད་པ། ཐའེ་ཝན་སྐུ་ཚབ་དོན་གཅོད་ཀྱི་གཙོ་བྱས། དེ་ནས་ཨ་རི་སྐུ་ཚབ་དོན་གཅོད་ཁང་དུ་ཁོ་རྒྱ་རིགས་འབྲེལ་མཐུད་པ་དང་། ཡུ་རོབ་སྐུ་ཚབ་དོན་གཅོད་ཁང་དུ་ཁོ་རྒྱ་རིགས་འབྲེལ་མཐུད་པ། ཨོ་སི་ཀྲེ་ལི་ཡ་གི་རྒྱ་རིགས་འབྲེལ་མཐུད་པ་བཅས་ཡོད་རེད། དེའི་སྒང་ལ་ང་ཚོས་གཞུང་ཐག་ཁང་ནས་ཕེབས་པའི་ན་གཞོན་ཤེས་ལྡན་ཅན་རྣམ་པ། རྒྱ་སྐད་ཀྱི་ཤེས་མཁན་རྣམས་བཅས་མཉམ་དུ་གནས་གཅིག་ཏུ་འཛོམས་ནས། ཨ་ནི་ང་ཚོ་རྒྱ་རིགས་ཀྱི་ལས་དོན་ཐད་མ་འོངས་པའི་ལོ་ལྔ་གི་ལས་འཆར་དང་། འདས་པའི་ལོ་གཅིག་གི་ནང་ལོགས་ང་ཚོའི་གི་ལས་ཀ་ལ་ཅིག་དཔྱད་ཞིབ་བྱས་པ་དེ་རེད། དེ་ནས་ད་དུང་ང་ཚོའི་གི་གསུམ་པ་དེ་ག་རེ་ཟེར་ན། ན་གཞོན་རྒྱ་ཡིག་ཤེས་མཁན། བོད་རིགས་ཀྱི་ན་གཞོན་རྒྱ་ཡིག་ཤེས་མཁན་ཁོ་ཚོ་སྦྱོང་བརྡར་བྱས་པ་དེ་རེད། ལགས་སོ། ལགས་སོ། ཀུན་དགའ་བཀྲ་ཤིས་ལགས། ད་ཀུན་དགའ་ལགས་ད་ལྟ་བཞུགས་སྒར་རྡ་རམ་ས་ལ་ནས་ཚོགས་ཆེན་མཇུག་སྒྲིལ་བའི་རྗེས་ལ་ད་ལྟ་རང་ཐད་ཀར་ཨ་རིའི་ནང་ལ་ཡ་ཕེབས་བྱས་གནམ་ཐང་རང་ནས་ཤར་རྒྱག་ད་ཕ་གིའི་རྒྱང་སྲིང་ཁང་ལ་ཕེབས་རེད། ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་ད་ལྟ་ངའི་དྲི་བ་དང་པོ་དེ་བསྟན་འཛིན་བདེ་ལྡན་ལགས་ཀྱིས་གསན་ཡོད་ས་མ་རེད། ཡིན་ནའི་ཀུན་དགའ་ལགས་ད་ད་ལྟ་འཚོགས་བཞིན་པའི་རྒྱ་ནག་གི་ཚོགས་ཆེན་དེའི་ཐོག་ལ་འདས་པའི་ལོ་ལྔའི་ནང་ལ་ཡ་བོད་ནང་ལ་བྱུང་བའི་སྲིད་བྱུས་ཁག་དང་། ད་ག་ནང་བཞིན་མ་འོངས་པ་ལོ་ལྔའི་ནང་ལ་སྲིད་བྱུས་ཀྱི་འཆར་གཞི་ག་འདྲ་ཞིག་ལ་འགྲོ་ས་རེད། འདི་ཐོག་དགོངས་ཚུལ་གསུང་རོགས་གནང་དང་། ཐོག་མ་དེ། ལགས་རེད། ད་ཚོགས་འདུ་དེ་ཉེ་ཆར་ཚེས་པ་18ལ་ཚོགས་རྗེས་ད་ད་ལྟ་འཚོགས་བཞིན་པ་རེད། ཨ་ནི་18ལ་ཡ་ཚོགས་འདུ་འཚོགས་པའི་སྐབས་དེ་ང་ཡིན་ན་མར་རྡ་རམ་ས་ལ་ནས་མར་ཐོན། ཨ་ནི་ད་རང་དེ་འབྱོར་བ་ཡིན། ད་དེ་བར་མཚམས་ལ་གི་གནས་ཚུལ་ལ་བལྟས་པ་ཡིན་ན། ད་ལྟ་པ་སངས་ལགས་དེ་ནས་བཀའ་འདྲི་གནང་ཡ་དེ་ཏོག་ཙམ་གནད་འགག་ཆེན་པོ་རེ་ཞིག་འདུག་ག་རེ་རེད་ཟེར་ན། ཞི་ཅིན་ཕིང་གིས་ལོ་ལྔ་གི་ལས་རྒྱུན་རྫོགས་ནས་ད་མ་འོངས་པའི་ལོ་ལྔ་གི་ལས་རྒྱུན་དེ་འགྲོ་ཡག་གི་ད་ད་ལྟ་འགོ་ཚུགས་ཀྱི་ཡོད་རེད་པ། ད་ད་གིན་བཀའ་འདྲི་གནང་ཡག་གི་འདས་པའི་ལོ་ལྔའི་ནང་ལ་ཡ་ཞི་ཅིན་ཕིང་གིས་རྒྱ་ནག་གི་འགོ་ཁྲིད་གནང་པའི་ནང་ལ་ཡ་བོད་ཀྱི་ལས་དོན་ག་འདྲས་བྱུང་བ་རེད་ཅེས། ད་ང་ཚོས་ཆ་ཚང་ཅིག་ཞུ་ཐུབ་ཀྱི་མ་རེད་དེ། གང་ལྟར་འདས་པའི་ལོ་ལྔའི་ནང་ལོགས་ལ་ཞི་ཅིན་ཕིང་གིས་རྒྱ་ནག་གི་དབང་སྒྱུར་གནང་ནས་ད་ཏང་སྲིད་དམག་གསུམ་གྱི་འགོ་ཁྲིད་གནང་པའི་སྐབས་ལ་ཡ་བོད་ཀྱི་གནས་སྟངས་འདི་འགྲོ་བ་མིའི་ཐོབ་ཐང་རེད། ཆོས་དད་རང་དབང་གང་ཅིའི་ཐད་ནས་ཡར་རྒྱས་གང་ཕྱིན་མེད་པ་དེ་དངོས་ཡོད་གནས་སྟངས་རེད་ཅེས་རེད། ཨ་ནི་ཁ་ཤས་ས་ལ་ཡ་བལྟས་བསྡད་པ་ཡིན་ན་ད་དུང་འདི་ལས་དམ་དྲག་ཆེར་ཕྱིན་མེད་འགྲོ་བསམ་ས་འདི་འདྲའི་སྣང་བ་ཡོང་གི་ཡོད་རེད། ད་མ་འོངས་པའི་ལོ་ལྔའི་ནང་ལ་ཡ་ག་འདྲས་འགྲོ་གི་རེད་ཟེར་ད་ལྟ་ལམ་སང་ཅིག་ཞུ་ཁག་པོ་རེད། ལྷག་པར་དུ་ད་རེས་ཞི་ཅིན་ཕིང་གིས་ག་རེ་ཟེར་ན་ཚོགས་ཆེན་18སྒང་གི་གཏམ་བཤད་འདི་སྔར་དང་མ་འདྲ་བར་ཆུ་ཚོད་3དང་སྐར་མ་20ཙམ་ཅིག་གསུང་བཤད་གནང་པའི་ནང་ལོགས་ལ་ཁྱོན་བསྡོམས་པའི་དོན་ཚན་14ཡོད་རེད། དོན་ཚན་14འདིའི་ནང་ལ་ཡ་བལྟས་པ་ཡིན་ན། ཨ་ནི་གྲངས་ཉུང་མི་རིགས་དང་ལྷག་པར་དུ་བོད་ཁུལ་འཛིན་པའི་སྲིད་བྱུས་ག་འདྲས་ཆགས་ཀྱི་ཡོད་མེད་དེ་ད་ལྟ་གཏམ་བཤད་ཀྱི་ནང་ལོགས་ནས་གང་མཐོང་ཐུབ་ཀྱི་མ་རེད་དེ། མ་འོངས་པ་ལ་ཡ་ད་ལམ་སང་ཚོད་དཔག་ཐིག་ཡར་ཅིག་ག་རེ་ཡོད་རེད་ཟེར་ན། ཡོང་རྒྱུ་བསྡད་པའི་ལོ་ལྔ་དེའི་ནང་ལོགས་ལ་ཨ་ནི་ཅིག་ཕྱི་འབྲེལ་རེད། རྒྱལ་སྲུང་རེད། ནང་སྲིད་རེད། རྒྱལ་ཁབ་བདེ་འཇགས་རེད། གང་ཅིའི་ཆ་ལ་ཡ་ཨ་ནི་དམར་ཤོག་ཚོགས་པ་ཏང་གི་ནུས་པ་དེ་ཤུགས་ཆེར་བཏང་ཡ་ཡིན་པ་དེ་ད་གཏམ་བཤད་ཀྱི་ནང་ནས་གསལ་པོ་ཞེ་པོ་ཅིག་མཚོན་ཐུབ་ཀྱི་ཡོད་རེད། གཅིག་གཉིས་ནས་ད་རེས་གཏམ་བཤད་འདིའི་ཐོག་ནས་ཆབ་སྲིད་ཉམས་ཞིབ་པ་ཁག་ཅིག་གིས་ག་རེ་ངོས་འཛིན་གནང་གི་ཡོད་རེད་ཟེར་ན། ད་ད་ལྟའི་ཞི་ཅིན་ཕིང་གི་གཏམ་བཤད་དོན་ཚན་14་བྱས་པ་འདི་ད་རེས་ཀྱི་ལོ་ལྔ་ཙམ་མ་ཡིན་པ་མ་འོངས་པའི་ཡོང་རྒྱུ་བསྡད་པའི་ལོ་30 40འི་ནང་ལོགས་ལ་ཡ་ད་ཞི་ཅིན་ཕིང་གིས་དུས་སྐབས་གསར་པའི་རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་དགོངས་པ་ཟེར་ཤུགས་བརྒྱབ་བྱས། ཨ་ནི་ཁོ་རང་གིས་བཏོན་བཞག་པའི་ཨ་ནི་ག་རེ་ཟེར་ན་རྒྱ་ནག་གི་གཉིད་ལམ་ཟེར་སྒྲུབ་ཡག་དང་། ཨ་ནི་ལྷག་པར་དུ་མ་འོངས་པ་ཨ་ནི་འཛམ་གླིང་རྒྱལ་སྤྱིའི་ནང་ལ་ཡ་ཨ་ནི་རྒྱ་ནག་གི་ནུས་པ་དེ་ཆེན་པོ་བཏོན་ཐུབ་དགོས་ཡག་གི་ད་འདི་འདྲས་ཁོ་རང་གི་བི་ཤུན་ཟེར་ནས་མི་འདུག་མ་འོངས་འཆར་སྣང་འདི་འདྲས་ཡོད་པ་དེ་ད་རེས་ཀྱི་ད་གཏམ་བཤད་དེའི་ཐོག་ནས་མཐོང་ཐུབ་ཡ་ཅིག་རེད་ཤག་ལགས་སོ། སྐུ་ངོ་ལགས་ཡང་བསྐྱར་ཅིག་བཀའ་འདྲི་ཞུ་ཆོག་ཅིག་ད་ད་རིང་གཏམ་བཤད་འདིའི་ནང་ལོགས་ལ་ཡ་ཞི་ཅིན་ཕིང་གིས་ད་བོད་ཟེར་ཚིག་འདི་ད་རྩ་བ་ནས་འདོན་མེད་པ་མ་ཚད་པའི་ཁ་བྲལ་དང་རྒྱལ་ཁབ་ཀྱི་བདག་དབང་དུམ་བུ་གཅིག་ཡང་ཁ་བྲལ་གྱི་མེད་ཟེར་ཡ་འདིའི་ཚིག་དེ་བེད་སྤྱོད་ཤུགས་ཆེན་པོ་ཐེངས་མང་པོ་ཅིག་བཏང་ཟེར་དུས། ང་ཚོའི་བོད་ཀྱི་གནས་ཚུལ་དེ་ཚོ་རྒྱུན་དུ་ནས་ད་ཁ་བྲལ་གྱི་ལས་འགུལ་དང་འབྲེལ་བ་ཤུགས་ཆེན་པོའི་ཐོག་ནས་དྲག་གནོན་བྱེད་ཀྱི་ཡོད་རེད་པ། ད་ད་ག་རང་གི་ཐོག་ནས་བལྟས་པ་ཡིན་ན་ཡང་མ་འོངས་པའི་གི་ག་རེ་ཟེར་རེད། འཆར་གཞི་དེ་ཚོ་གཅིག་མཚོན་ཐུབ་ཀྱི་མེད་འགྲོ། ད་ང་ཚོས་སྤྱིར་བཏང་རྒྱ་ནག་གི་ཚོགས་ཆེན་གལ་ཆེན་པོ་དེའི་རིགས་དེ་ང་ཚོ་ཕྱི་ལོགས་ལ་ཡ་ག་རེ་ཐོན་བསྡད་པ་རེད་མ་གཏོགས། ཡོང་ད་ཕྱི་རྒྱལ་ལུང་པ་ནང་རང་དབང་ལུང་པ་ནང་དེ་བྱས་བྱས་རྦད་དེ་གནས་ཚུལ་བསམ་ཚུལ་ཆ་ཚང་དེ་ང་ཚོས་རྟོགས་ཡག་གི་བརྒྱུད་ལམ་ར་དེ་གས་ཡོད་མ་རེད་པ། ད་ད་ལྟའི་གསུང་ཡག་དེ་རེད། ཁ་བྲལ་དཔེར་ན་བྱེད་དགོས་རེད་ཟེར་ཡག་དང་། ཐའེ་ཝན་གནད་དོན་ཐོག་ལ་ཡ་དཔེར་ན་92ལོའི་ཐུན་མོང་གི་མོས་མཐུན་དང་རྒྱལ་ཁབ་གཅིག་ལམ་ལུགས་གཉིས་དེ་ཚོའི་གྲས་དེ་འགྱུར་བ་རྩ་ནས་མེད་པ་ཅིག་དེའི་ནང་ནས་མཐོང་ཐུབ་ཀྱི་ཡོད་རེད། ད་ཡིན་ནའི་ང་ཚོས་ད་ལྟ་ག་རེ་ཟེར་ན་ཁ་བྲལ་ལ་ཡ་ང་ཚོ་ག་རེ་ཟེར་རེད། རྡུང་རྡེག་བཏང་དགོས་རེད་ཟེར་ནས་མི་འདུག་ཁ་བྲལ་བྱེད་མཁན་ལ་འཐབ་རྩོད་བྱེད་དགོས་རེད་ཟེར་ཡག་ཚིག་ད་ག་རང་གིས་ཨ་ནི་མ་འོངས་པའི་ཡོང་རྒྱུ་བསྡད་པའི་ནང་ལ་བོད་ལ་སྡུག་རུ་འགྲོ་གི་རེད་ཟེར་ཡག་དེ་ཕལ་ཆེར་ངས་བལྟས་པ་ཡིན་ན་འདི་ལྟས་ཚོད་དཔག་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་དཔེར་ན་འདིའི་ནང་ལ་ཡ་ཆ་བཞག་པ་ཡིན་ན་འདི་འདྲས་ང་ཚོ་ཚིག་གཟིགས་པ་ཡིན་ན་འདིའི་ནང་ལ་ག་རེ་ཡོད་རེད་ཟེར་ན། གྲངས་ཉུང་མི་རིགས་ཀྱི་ས་ཁུལ་ལ་ཡ་ཨ་ནི་མི་རིགས་ས་གནས་རང་སྐྱོང་འདི་མུ་མཐུད་བྱས་ལག་བསྟར་བྱེད་དགོས་ཀྱི་འདུག་ཟེར་བྱས་འདི་འདྲས་ཅིག་དཔེར་ན་གསུངས་ཡོད་རེད། ད་འདི་ཡིན་དུས་འདིའི་སྔོན་ལ་རྒྱ་ནག་ནང་ལོགས་ལ་ག་རེ་སྐད་ཆ་ཡོང་གི་ཡོད་རེད་ཟེར་ན། ད་མི་རིགས་ས་ཁོངས་ཟེར་དེ་ག་ལེ་ག་ལེ་མེད་པ་བཟོ་གི་རེད། ལྷག་པར་དུ་རྒྱ་ནག་གིས་ང་ཚོའི་དེ་དཔུང་རྟགས་སྒང་ལ་ཡ་ཨ་ནི་ནམ་རྒྱུན་རྒྱ་རིགས་དང་བོད་རིགས་ཡོད་ཡ་དེ་ཚོ་དབྱེ་ཕྱེ་བ་དེ་ཨ་ནི་བོད་ནང་ལ་གཏན་འཇགས་མ་ཡིན་པ་ཡོང་གི་ཡོད་རེད་ཟེར་བྱས་མ་རུང་གི་བསམ་བློ་དེ་ཚོ་བཤད་ཀྱི་ཡོད་རེད། དེ་ལས་ད་ད་ལྟའི་ཞི་ཅིན་ཕིང་གི་དུས་སྐབས་ལ་ཡ་འདི་གས་འདི་མེད་པ་འདི་གསལ་པོ་རུ་ཞུས་པ་རེད། ད་ད་ལྟ་བོད་ཀྱི་གནས་ཚུལ་ཐོག་ནས་ཞུས་པ་ཡིན་ན་མ་འོངས་པ་ལ་ཡ་འདི་འདྲ་ཆགས་ཀྱི་རེད་ཟེར་བྱས་ངས་ཁ་ཚོན་བཅད་ཐུབ་ཀྱི་མ་རེད་དེ། ད་འདས་པའི་གནས་ཚུལ་མང་པོ་ཅིག་དང་ཞི་ཅིན་ཕིང་གི་བྱེད་སྟངས་མང་པོ་ཅིག་ལ་བལྟས་པ་ཡིན་ན་མ་འོངས་པའི་བོད་ནང་ལོགས་གནས་སྟངས་འདི་ཧོབ་ཏེ་རེ་ཞིག་ང་རས་བལྟས་པ་ཡིན་ན་ད་ད་ལྟ་ཞེ་པོ་ཅིག་གནས་སྟངས་སྡུག་ཅག་རེད། འདི་ལས་ཕལ་ཆེར་སྡུག་རུ་འགྲོ་ཡ་འདི་གས་ཨ་ཡོད་བསམ། ད་འདི་ང་རའི་ཐོག་མའི་བསམ་སྟངས་དང་རེ་ཞོག་འདི་འདྲ་རེ་ཞིག་གོ་གི་ཡོད། ལགས་སོ། ཐུགས་རྗེ་གནང་། བསྟན་འཛིན་བསྟན་དར་ལགས། ད་ང་ཚོ་མུ་མཐུད་ནས་ད་རིང་གི་བརྗོད་གཞི་གཙོ་བོ་འདི་རྒྱ་རིགས་ཀྱི་ལས་དོན་དང་འབྲེལ་བའི་ཚོགས་འདུ་ཐེངས་ལྔ་པ་འདི་མཇུག་སྒྲིལ་བའི་སྐོར་དེ་ཡིན་ཙང་། ད་ལྟ་བསྟན་འཛིན་བསྟན་དར་ལགས་ཀྱིས་ཚོགས་བཅར་བ་སུ་བྱུང་ཡོད་མེད་དང་འདི་འདྲའི་ངོ་སྤྲོད་གནང་སོང་། ཚོགས་འདུ་དེ་ད་ལོ་ལྟར་རེ་ཞིག་ཚོགས་གནང་ཡ་ཅིག་ཡིན་ཙང་། ཚོགས་འདུའི་ཐོག་ལ་གཙོ་བོ་གྲོས་བསྡུར་ག་རེ་ག་རེ་གནང་གི་ཡོད་རེད། གནད་དོན། ད་གཙོ་བོ་ང་ཚོའི་རྒྱ་རིགས་ཀྱི་ལས་དོན་དང་འབྲེལ་བའི་ཚོགས་འདུ་གི་འདི་ག་རེ་རེད་ཟེར་ན། ང་ཚོའི་དུས་ཉིན་འདི་རྫོང་འདི་ཙམ་པ་ད་འདས་པའི་ལོ་གཅིག་གི་ནང་གི་ལས་དོན་ལ་དཔྱད་ཞིབ་དང་། མ་འོངས་པ་གི་ལོ་གཅིག་དང་ལོ་ལྔ་དེའི་བར་གི་ལ་ལས་བྱེད་ཀྱི་གཏན་འབེབས་བྱེད་ཀྱི་ཡོད་རེད། དེ་ནང་བཞིན་ང་ཚོས་ད་ལྟ་གི་ན་ནིང་2016གི་ལོ་ནས་འགོ་ཚུགས་ཏེ། ད་ཕྱོགས་མཐའ་ནས་ཕེབས་པའི་རྒྱ་སྐད་ཤེས་མཁན་གྱི་བོད་རིགས་ན་གཞོན་ཅན་རྣམས་ལ་རྒྱ་རིགས་ཀྱི་ལས་དོན་དང་འབྲེལ་བའི་ཐོག་ལ་གསན་སྦྱོང་གནང་གི་ཡོད་རེད། ད་གཙོ་བོ་ང་ཚོ་རྒྱ་རིགས་ཀྱི་ལས་དོན་དང་འབྲེལ་བའི་ཚོགས་འདུའི་ནང་དོན་གཙོ་བོ་ད་དེ་འདྲ་ཞིག་རེད། ད་དེའི་སྒང་ནས་ང་ཚོས་ཚང་མ་ད་ག་རེ་ཟེར་དགོས་རེད། གནད་ཡོད་མི་སྣ་གདན་འདྲེན་བྱས་ནས་དེའི་སྒང་དེ་ལས་ད་རྒྱ་རིགས་ཀྱི་ལས་དོན་འདི་ག་འདྲ་ཞིག་རྒྱ་མི་རིགས་ལ་འབྲེལ་ལམ་གོང་འཕེལ་གཏོང་རྒྱུ་དང་། སྒོས་སུ་ང་ཚོ་འཛམ་གླིང་ཡུལ་གྲུ་ཁག་ནས་ཡོད་པའི་རྒྱ་རིགས་དང་དེའི་ནང་ལོགས་ནས་རྒྱ་ནག་སྐམ་ས་ཆེན་པོ་གི་རྒྱ་རིགས་དེ་ཚོ་ང་ཚོས་འབྲེལ་ལམ་དེ་ག་འདྲ་ཞིག་འཛུགས་དགོས། འཛུགས་ཐབས་ག་འདྲ་རེད། ཨ་ནི་དེ་ནས་འབྲེལ་ལམ་ཅིག་བཙུགས་ཚར་སྒང་ལ་ང་ཚོས་མཇུག་འབྲས་ག་འདྲ་ཞིག་དགོས། དེའི་སྐོར་དེ་ལ་ང་ཚོས་ག་རེ་ཟེར་དགོས་རེད། ཅིག་གྲོས་བསྡུར་ཞིབ་ཆ་དང་དེ་ནས་གཏིང་ཟབ་པ་དེ་འདྲ་ཞིག་བྱེད་ཀྱི་ཡོད་རེད། ལགས་སོ། ལགས་སོ། ད་ད་ནི་ཉེ་ཆར་ཚེས་པ་13ནས་བཞུགས་སྒར་རྡ་རམ་ས་ལར་ཚོགས་བྱས་ཚེས་པ་18བར་དུ་ཚོགས་གནང་པའི་ཚོགས་འདུ་འདི་ཐོག་མར་འགོ་འཛུགས་སྐབས་སུ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་རྒྱ་རིགས་དང་འབྲེལ་བའི་ལས་དོན་དེ་ཚོ་ནི་གལ་ཆེའི་ནང་ནས་དོན་ཆེན་ཅིག་ཡིན་ཟེར་བྱས་བཀའ་གནང་ཞིང་། དང་པོ་དེ་འདི་གཅིག་གསན་རོགས་གནང་། ད་ང་ཚོ་རྒྱ་རིགས་མཉམ་དུ་འབྲེལ་བ་བྱས་ཏེ་གལ་ཆེ་ཤོས་ནང་ནས་ཆེ་ཤོས་ཆགས་ཡོད་རེད། གང་ཟེར་ན་ད་ང་ཚོའི་གི་བདེན་པ་འདི་གོང་ས་མཆོག་དུས་རྟག་ཏུ་བཀའ་སློབ་གནང་ཡ་འདི་བདེན་པ་འདི་མཐའ་མ་རྒྱ་མི་མཉམ་དུ་སྐད་ཆ་བཤད་བྱས་བདེན་པ་འདི་སེལ་ཐུབ་དགོས་ཀྱི་ཡོད་རེད། འདི་ཡིན་དུས་སྐབས་ལ། ད་ང་ཚོ་རྒྱ་རིགས་ལ་གང་མང་མང་སྙོབ་དགོས་དུས་སྐབས་ལ་གཞི་རྩའི་ད་དོན་གཅོད་ཁང་ནང་ལ་ང་ཚོ་རྒྱ་ཡིག་འབྲེལ་མཐུད་པ་ཞེས་ཅིག་ཡོད་རེད། ཨ་ནི་ལས་བྱེད་ཡོད་རེད། ཐེ་ཝན་དོན་གཅོད་ཁ་སང་དམིགས་སུ་བཀར་འདི་སྒང་ལ་འབད་བརྩོན་གནང་དགོས་པ་རེད། ང་ཚོ་དེ་རྒྱ་ཡིག་ཚན་པ་ལས་ཁུངས་བཅས་ཡོད་རེད། ཡིན་ནའི་ད་ང་ལོ་བདུན་ནང་ལ་ཉམས་མྱོང་ལ་རེད། ད་འདི་དངོས་ནས་ད་རྣམ་པ་ཚང་མ་མཁྱེན་གྱི་ཡོད་རེད་པ། ང་ཕ་གི་ཧར་ཝརཌ་ཏཱ་ཞོལ་ཨ་རི་ཡོད་པའི་སྐབས་ལ་རྒྱ་མི་མཉམ་དུ་ཐུག་ཡ་ང་ག་དུས་ནས་དབྱིངས་ཞེ་པོ་ཅིག་ཡོད། ཕལ་ཆེར་བཙན་བྱོལ་བོད་མི་ནང་ལ་རྒྱ་མི་མཉམ་དུ་ཐུག་ཡ་དང་ཤོས་དང་མང་ཤོས་དོ་སྣང་བྱེད་མཁན་ང་ཡིན་ཟེར་ནས་ཕལ་ཆེར་མ་རེད་ཟེར་ཡ་ཡོད་མ་རེད་བསམ་གྱི་འདུག་ད་ངས་རྗེས་ལ་ངས་འདི་ཞུ་དགོས། འདི་ཡིན་དུས་སྐབས་ལ་ད་རྒྱ་ཡིག་འབྲེལ་མཐུད་པ་ཁོ་རང་ཚོ་གི་གང་ཐུབ་ཅི་ཐུབ་གནང་གི་ཡོད་རེད། གང་ཐུབ་ཐུབ་གནང་གི་ཡོད་རེད་ལ་སྙོབ་ཀྱི་ཡོད་རེད། ད་འདི་བྱས་ན་འགྲིག་གི་མི་འདུག་ཁོ་རང་ཚོ་གང་ཟག་ག་ཚོད་མོ་ག་ཚོད་བྱས་ནས་ང་ཚོ་ལས་བྱེད་བཞི་ལྔ་དྲུག་ཙམ་རེད། འདི་ལས་ང་ཚོ་མང་རུ་བཏང་དགོས་འདུག་བྱས་བྱས་ད་ཁ་སང་སྔོན་མ་རེ་བ་ལ་ལུང་པ་རེ་རེ་ནས་ཨ་ནི་རྒྱ་སྐད་ཤེས་མཁན་གཞོན་སྐྱེས་ལྔ་ལྔ་ལྔ་དེ་འདྲ་བྱུང་བ་ཡིན་ན། ཚང་མ་དེ་གདན་འདྲེན་ཞུ་ཐུབ་ཡ་བྱས་པ་རེད། 25ཅིག་ད་དེ་ཡག་པོ་ཞེ་དྲག་འགྲོ་སོང་། དེ་ཡིན་ན་ཡང་ཟླ་ཉིན་ཨ་རི་ནས་བཞི་ལྔ་ཡོང་ཐུབ་སོང་མ་གཏོགས་ཡུ་རོབ་ནས་གཅིག་རེད། དེ་ནས་གཞན་དག་ཨ་ནི་ཨོ་སི་ཀྲེ་ལི་ཡ་ཁོང་ཚོ་གོ་གནས་རེ་ཐད་བྱས་ཞེ་དྲག་ཡོང་མཁན་བྱུང་ཡོད་མ་རེད། ད་ད་ལན་ང་ཚོ་མང་རུ་བཏང་བྱས་ལུང་པ་ཁག་ཁག་ནས་10་10་10་སླེབས་དགོས་ཀྱི་འདུག་ཨ་རི་ནས་10། དེ་ནས་ང་ཚོ་ཡུ་རོབ་ནས་10་10་10་བྱས་བྱས་ཡོང་དགོས་ཀྱི་འདུག་དེ་མཐུན་རྐྱེན་ཆ་ཚང་སྦྱར་བྱས་ཨ་ནི་50ཕེབས་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཁོ་རང་ཚོ་མཉམ་དུ་ད་རྒྱ་སྐད་མཁྱེན་གྱི་ཡོད་རེད། རྒྱ་མི་མཉམ་དུ་འབྲེལ་བ་གནང་བསྡད་དགོས་དེ་ལ་དབྱིངས་ཡོད་རེད། འདི་ལ་ང་ཚོ་གི་ཉི་མ་གཉིས་གསུམ་ཡིན་ནའི་རེད། བདུན་ཕྲག་གཅིག་ནས་ཚོགས་འདུ་ཚོགས་བྱས་གོ་རྟོགས་ཆ་ཚང་སྤེལ་ཐུབ་པ་ཡིན་ན། ཨ་ནི་50བརྒྱུད་བྱས་ཨ་ནི་5000 500 50000 ཨ་ནི་ས་ཡ་5རྒྱ་མི་སྙོབ་ཐུབ་ཡག་གི་ང་ཚོ་འབད་བརྩོན་བྱེད་དགོས་འདུག་ཨ་ནི་རྒྱ་ཡིག་འབྲེལ་མཐུད་པ་ཁོ་རང་ཚོ་ལ་ཡིན་ན་ཡང་ཕྱག་རོགས་གནང་མཁན་ས་གནས་ས་ཐོག་ནས་ཕན་ཐོགས་ཡོང་གི་རེད་བྱས་བྱས་ད་ང་ཚོ་མང་རུ་བཏང་ཡག་འབད་བརྩོན་བྱེད་དགོས་རེད། ཀུན་དགའ་ལགས། ད་ཀུན་དགའ་ལགས་ལོ་ལྟར་རེ་བཞིན་ད་ཚོགས་འདུ་ཕ་གིར་བཅར་གྱི་ཡོད་རེད། ད་ལོའི་ཚོགས་འདུ་དེ་དམིགས་བསལ་གྱི་ད་ག་འདྲ་འདྲ་བྱུང་ཡོད་མེད་དང་། ཨ་ནི་ལྷག་པར་དུ་རྒྱ་རིགས་འབྲེལ་མཐུད་ཀྱི་ཐད་ལ་ཕྱག་ལས་དངོས་སུ་གནང་མཁན་ཅིག་ངོས་ནས་ཚོགས་འདུ་དེའི་རིགས་ཀྱི་ཕན་ཐོགས་ག་འདྲ་ཞིག་ཡོང་གནང་གི་འདུག་ཨོ་ལེ། རེད། ད་ཚོགས་འདུ་ད་ད་རེས་ཚོགས་འདུ་དེ་ཐེངས་ལྔ་པ་རེད། ཐེངས་ཚང་མ་ལ་ཡ་ང་ལས་འགན་གྱི་འབྲེལ་བའི་ཆ་ནས་ཚོགས་འདུ་འདི་ནང་ཡོད་རེད། ཚོགས་འདུ་འདི་འདྲའི་ཚོགས་ཡ་དེ་ཕན་ཐོགས་ཆེན་པོ་དང་དགོས་ངེས་ཅན་ཅིག་རེད་ཤག་རྒྱུ་མཚན་གང་ལགས་ཟེར་ན། ང་ཚོ་ད་ལྟ་ཡོད་པ་དེ་རྒྱ་རིགས་འབྲེལ་མཐུད་པ་གསུམ་རེད། རྒྱ་རིགས་འབྲེལ་མཐུད་པ་གསུམ་དེ་ས་ཆ་གནས་ས་དེ་ལོགས་ཀ་ཡིན་དུས་ས་ཆ་སོ་སོའི་རྒྱ་རིགས་ཀྱི་གནས་བབ་འདྲ་གི་མ་རེད། ས་ཆ་སོ་སོའི་གནས་སྟངས་གནས་ལུགས་འདྲ་གི་མ་རེད། དེ་འདྲ་ཡིན་དུས་ལས་ཀ་བྱས་པའི་ཉམས་མྱོང་དང་བྱེད་སྟངས་བྱེད་ལུགས་ཐོག་ནས་ཏོག་ཙམ་མ་འདྲ་དེ་འདྲ་ཏན་ཏན་ཡོང་གི་ཡོད་རེད། དཔེར་ན་ང་ཚོས་ཐུག་པའི་མིའི་ནང་ལ་ཡ་མི་སྣའི་ངོ་བོ་ཆ་ནས་འདྲ་གི་མ་རེད། ལོ་ནའི་ཆ་ནས་འདྲ་གི་མ་རེད། དེ་འདྲ་ཡིན་དུས་ད་རེས་དཔེར་ན་ཚོགས་འདུ་ང་ཚོ་ཉི་མ་ལྔ་བཞག་ཡ་དེ་ག་རེ་རེད་ཟེར་ན། ཉི་མ་གསུམ་དེ་ཚོགས་འདུ་རང་རེད། ཉི་མ་གཉིས་དེ་ཟབ་སྦྱོང་རེད། ད་རེས་འདི་ནང་ལ་ཁྱོན་བསྡོམས་པའི་ཕལ་ཆེར་གང་ག་བསྡོམས་པ་ཡིན་ན་ཚོགས་བཅར་བ་མི་42ཙམ་ཞིག་ཡོད་རེད། 42ནང་ནས་རྒྱ་རིགས་འབྲེལ་མཐུད་པ་གསུམ་རེད། དེའི་སྒང་ལ་ཡ་ཨ་ནི་ཚོགས་འདུ་གཙོ་བོ་གོ་སྒྲིག་གནང་མཁན་དེ་ཕྱི་འབྲེལ་ལས་ཁུངས་གནང་ཡོང་དུས། དེ་འདྲས་ཀྱི་ཚོགས་འདུའི་སྒང་ནས་ཕན་ཐོགས་དེ་ཏན་ཏན་རེད་ཤག་རྒྱུ་མཚན་ག་རེ་རེད་ཟེར་ན། ས་གནས་སོ་སོའི་ངོས་ནས་ཉམས་མྱོང་ག་རེ་བྱུང་བ་དེ་མར་བཤད། འདི་མར་བཤད་ཡོང་དུས། སྐབས་དེ་དུས་ཚོགས་བཅར་བ་རྣམ་པ་དེ་ག་དེ་རྒྱ་ཡིག་མཁྱེན་མཁན་ཡིན་དུས་ས་གནས་སོ་སོ་ལ་ཕར་ལོག་ངས་དཔེ་མཚོན་ཞུ། དཔེར་ན་ད་ཚོགས་བཅར་བ་གང་རུང་ཅིག་སོ་སོའི་ས་གནས་ལ་ཕར་ལོག་ཚར་ནས་ཆུ་ཚོད་24དེའི་སྒང་ལས་ཀ་བྱེད་ཡ་གང་ཡང་ཡོད་མ་རེད། ག་རེ་ཟེར་ན་ནམ་རྒྱུན་སོ་སོ་ལས་ཀ་ཡོད་རེད། ད་དཔེར་ན་ཕར་ལོག་ནས་གལ་སྲིད་ངས་ལས་ཀ་བྱེད་ས་ན་ནི་རྒྱ་རིགས་ཐུག་བྱས་རྒྱ་རིགས་གཅིག་གིས་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཡ་སྐད་ཆ་དྲིས་པ་ཡིན་ན། ད་ད་རེས་ཟབ་སྦྱོང་ནང་ནས་ང་ཚོའི་ཟབ་སྦྱོང་ནང་ལ་ཡང་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཟབ་སྦྱོང་སྤྲད་ཡོད་རེད། རྒྱ་ནག་གི་ད་ལྟའི་གནས་བབ་ཀྱི་འགོ་ཁྲིད་ཀྱི་སྒྲོམ་གཞིའི་ཟབ་སྦྱོང་སྤྲད་ཡོད་རེད། མི་རིགས་ས་གནས་རང་སྐྱོང་གི་ཟབ་སྦྱོང་སྤྲད་ཡོད་རེད། བོད་ཀྱི་ལོ་རྒྱུས་ཀྱི་ཟབ་སྦྱོང་སྤྲད་ཡོད་རེད། དེ་འདྲ་ཡིན་དུས་དབུ་མའི་ལམ་གྱི་སྲིད་བྱུས་འགྲེལ་བཤད་བརྒྱབ་པའི་སྐབས་ལ་ཁ་ནས་གང་ཐོན་དང་སེམས་ནས་བསམ་ཚད་བཤད་ཡ་ཡོད་མ་རེད་པ། ད་དཔེར་ན་རྒྱ་སྐད་ཐོག་ནས་ག་འདྲས་ཚིག་བེད་སྤྱོད་བཏང་གི་ཡོད་རེད། ཨ་ནི་འདིའི་དེབ་དུ་མ་བཟོས་ནས་འབྲེལ་ཡོད་དེབ་ག་འདྲས་བལྟ་དགོས་རེད། དེ་འདྲས་བྱེད་དུས་འདི་ཏན་ཏན་གྱི་ཕན་ཐོགས་ཡོད་པ་ཅིག་རེད་ཤག་ལ། ང་ཚོ་ད་ཉིན་མོ་དགོང་དག་རྟག་པར་ཚོགས་བཅར་བ་དང་མཉམ་དུ་འཛོམས་ཡོང་དུས་ཚོགས་བཅར་བའི་ནང་ལོགས་ལ་ཡ་ན་ནིང་ལས་ད་ལོ་མི་འབོར་དེ་མང་ང་འདུག་མི་འབོར་མང་ང་ཡོད་པ་མ་ཚད་པའི་ཁ་ཤས་རྒྱ་སྐད་ཞེ་དྲག་ཡག་པོ་འདུག་དེ་འདྲས་ཡིན་དུས་ད་ཁོ་རང་ཚོའི་འདི་གས་འདི་དུས་རྒྱུན་དུ་བསམ་བློའི་ནང་ལོགས་ལ་ཡ་བོད་ནང་གི་ད་ལྟའི་གནས་སྟངས་ཡིན་ནའི་རེད། བོད་མིའི་སྒྲིག་འཛུགས་ཀྱིས་ཨ་ནི་ད་ལྟ་འཛིན་བཞིན་པའི་དབུ་མའི་ལམ་གྱི་སྲིད་བྱུས་ཡིན་ནའི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དམ་བཅའ་གསུམ་གཙོ་བོར་གྱུར་བའི་འདི་གས་འདི་ནམ་རྒྱུན་ནས་སོ་སོ་སོའི་ཀླད་པའི་ནང་ལ་ཏོག་ཙམ་འགྲེལ་བཤད་རྒྱག་ཡ་ཡོད་པ་ཡིན་ན་མ་འོངས་པར་རྒྱ་རིགས་དང་ཐུག་པའི་སྐབས་ལ་ཡ་ཏན་ཏན་ཁོང་ཚོར་ཕན་ཐོགས་ཡོང་ཡ། བྱས་ཙང་འདི་ཚོགས་འདུ་ཚོགས་པའི་དགོས་དམིགས་གཙོ་བོ་གཅིག་འདི་རེད། ད་དགོས་དམིགས་གཉིས་པ་དེ་ག་རེ་ཟེར་ན་ང་ཚོ་དཔེ་ང་ཆ་བཞག་པ་ཡིན་ན་བྱང་ཨ་རི་རེད། ད་བྱང་ཨ་རིའི་ཡང་ལས་ཀའི་ནང་ནས་དཔེར་ན་ས་གནས་གཞན་དག་གཉིས་ཀྱི་ཡང་ལེགས་ཆ་དེ་འདྲ་ཡོད་པ་ཡིན་ན་ང་ཚོས་ཚུར་ལེན་ཡ། ཡང་ང་ཚོའི་ངོས་ནས་ལེགས་ཆ་དེ་འདྲ་ཡོད་པ་ཡིན་ན་ས་གནས་གཞན་དག་ལ་སྤེལ་ཡ་བྱེད་དུས་འདི་ཏན་ཏན་གྱི་ཕན་ཐོགས་འདི་ཕན་ཐོགས་ཡག་པོ་རེད་ཤག་ལྷག་པར་དུ་ཉི་མ་གཉིས་ཀྱི་ཟབ་སྦྱོང་འདི་ཚང་མ་ལོག་ཏུ་ང་ཚོ་རྒྱ་སྐད་ནང་རེད། དེ་འདྲ་ཡིན་དུས་ཚོགས་འདུ་འདི་ལོ་རྟག་པར་ཚོགས་གནང་ཡ་འདི་ཁོ་དགོས་པ་རྒྱུ་མཚན་ཟེར་ཚོགས་གནང་བ་རེད་ལ། འདི་ནང་ལ་ཡ་ཕན་ཐོགས་ཡོང་གི་ཡོད་པ་འདི་གསལ་པོ་ཞུ་གི་འདུག་ལགས་སོ། བསྟན་འཛིན་ཏན་ཏན་ལགས། ད་བསྟན་འཛིན་ཏན་ཏན་ལགས། ད་རེས་ཚོགས་འདུ་སྒྲིག་འཛུགས་གནང་མཁན་ཕྱི་འབྲེལ་རྒྱ་སྐད་ཚན་པ་ནས་ཡིན་དུས་ཙམ་པ། དབུས་བོད་མིའི་སྒྲིག་འཛུགས་ནས་རྒྱ་རིགས་ལས་དོན་ཐད་ཀྱི་ཚོགས་འདུ་དེ་ཚོ་བསྐོང་གནང་དུས་ཚོགས་འདུ་དེའི་ཐོག་ལ་ཡ་རེ་བ་ར་ཅིག་ག་རེ་བཅངས་ན་གྲུབ་འབྲས་ག་རེ་ཅིག་ཡོང་ཡ་ལ་རེ་བ་བཅངས་ཀྱི་ཡོད་ན། ད་གཙོ་བོ་ད་རེས་རྒྱ་རིགས་ལས་དོན་དང་འབྲེལ་བའི་ཚོགས་འདུ་ཡི་ཐེངས་ལྔ་པ་འདི་ཚོགས་ཡག་གི་རེ་བ་གནང་ཡག་འདྲ་མོ་དེ་གཙོ་བོ་ག་རེ་ཟེར་ན། ད་ང་ཚོ་རྒྱ་ནག་སྐམ་ས་ཆེན་པོ་གཙོ་བྱས་རྒྱ་རིགས་ནང་གི་རྒྱ་ཆེ་བའི་རྒྱ་རིགས་ནང་གི་ང་ཚོ་བོད་ཀྱི་འདི་དངོས་ཡོད་གནས་ཚུལ་དེ་ཧ་གོ་ཡ། དོན་དངོས་ཀྱི་གོང་ས་རྒྱལ་བ་རིན་པོ་ཆེ་དེ་ཤེས་རྟོགས་ཡོང་བ། དེ་ནང་བཞིན་བོད་ཀྱི་འདས་པའི་ལོ་རྒྱུས་ངོ་མ་དེ་ཤེས་རྟོགས་ཡོང་བ། དེ་ནང་བཞིན་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་དང་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་གྱི་སྲིད་བྱུས་དེ་ག་འདྲ་ཡིན་མིན་དེ་ཧ་གོ་ཡ། དེ་ཤེས་རྟོགས་ཡོང་བའི་ཆེད་དུ་ད་ང་ཚོས་ཚོགས་འདུ་འདི་ཚོགས། དེ་ཤེས་པ་ཡིན་ན་དེ་རྒྱ་མི་གིས་ད་རྒྱ་མི་རིགས་ཀྱི་ག་རེ་ཟེར་བ་རེད། བོད་ཀྱི་གནད་དོན་དེ་སེལ་བ་ལ་བསམ་ཤེས་དང་རྒྱབ་སྐྱོར་ཡོང་བ་གི་འདི་འདྲ་གི་ང་ཚོས་གཙོ་བོ་རེ་བ་ཅིག་དེ་འདྲ་རྒྱག་གི་ཡོད་རེད། ད་དམིགས་ཡུལ་ཚོགས་འདུ་གི་དམིགས་ཡུལ་དང་རྒྱ་རིགས་དང་འབྲེལ་བའི་ལས་དོན་གི་ཚོགས་འདུ་ག་རེ་ཟེར་བ་རེད། ལས་དོན་འདི་ཚང་མ་རྡོག་རྩ་རྡོག་རྡོག་གཅིག་བྱས་ན་ད་གཙོ་བོ་དེ་རྒྱ་མི་རིགས་ཀྱི་ང་ཚོ་བོད་དོན་འདི་སེལ་ཡ་ལ་བསམ་ཤེས་དང་རྒྱབ་སྐྱོར་ཡོང་བ་གི་དེ་གཙོ་བོ་དེ་རེད་ཅག་ལགས་སོ། ལགས་སོ། ཀུན་དགའ་བཀྲ་ཤིས་ལགས། ད་ཀུན་དགའ་ལགས་ཡིན་པ་ན་བྱང་ཨ་མི་རི་ཀའི་ནང་གི་ད་རྒྱ་རིགས་འབྲེལ་མཐུད་ཀྱི་ཐུགས་འགན་དེ་བཞེས་བསྡད་ཡོད་རེད། ད་ག་ནང་བཞིན་ཡོ་རོབ་ལ་ཡོད་རེད། ཨོ་སི་ཀྲོ་ལི་ཡ་ཡོད་རེད། རྣམ་པ་ཚོ་རྒྱ་རིགས་འབྲེལ་མཐུད་ཀྱི་ཕྱག་ལས་དེ་ཚོ་གནང་པའི་སྐབས་སུ་རྒྱ་རིགས་སུ་དང་སུ་ལ་དམིགས་སུ་བཀར་ནས་འབྲེལ་བ་གནང་གི་ཡོད་རེད། ཨ་ནི་འབྲེལ་བ་དེ་ཚོ་གནང་སྟངས་དེ་ཚོ་ད་ག་འདྲས་ཕྱག་ལས་གནང་སྟངས་བརྒྱུད་རིམ་དེ་ཚོ་ག་འདྲས་གནང་གི་ཡོད་རེད། སྤྱིར་བཏང་ཨ་ནི་ད་ལྟ་བར་དུ་གྲུབ་འབྲས་ག་ཚད་ཅིག་ལ་ངོས་འཛིན་གནང་གི་ཡོད། ལགས་རེད། ད་དེ་ང་ཚོས་རྒྱ་རིགས་ལ་ཡང་འབྲེལ་བ་བྱས་ཟེར་དུས་ད་དགོས་པ་དམིགས་ཡུལ་དེ་ནི་ད་གིན་བཀའ་མོལ་མང་པོ་བྱུང་བ་རེད། བསྐྱར་ཟློས་ཞུས་མ་ཞུས་གལ་མི་འདུག་གཙོ་བོ་དེ་རྒྱ་རིགས་ལ་འབྲེལ་བ་བྱས་ཟེར་དུས་ང་ཚོའི་བྱང་ཨ་རི་འདྲ་པོ་བྱས་པ་ཡིན་ན། འདི་ནང་ལ་ཡང་རྒྱ་རིགས་ལ་ཡང་དབྱེ་བ་གང་ཡང་ཡོད་མ་རེད། དཔེར་ན་དམངས་གཙོ་དོན་གཉེར་བ། ཤེས་ཡོན་ཅན། རྩོམ་པ་པོ། ཨ་ནི་ལོ་ན་ཆུང་ཆུང་སློབ་ཕྲུག་ནང་པ། གང་ལྟར་རྒྱ་རིགས་ཡོད་ཚད་ལོ་ལ་ཡང་འབྲེལ་བ་གནང་དགོས་ཡ་འདི་ད་ལྟ་བཀའ་ཤག་གི་དགོངས་པ་གཙོ་བོ་འདི་ཐོག་མར་རྒྱ་རིགས་འབྲེལ་མཐུད་པ་བསྐོ་བཞག་གནང་བའི་སྐབས་ལ་ཡང་དགོངས་པ་གཙོ་བོ་དེ་འོ་འདི་རེད། ད་འདི་ག་རེ་བྱས་ནས་རྒྱ་རིགས་བྱེད་ཀྱི་ཡོད་རེད་ཟེར་ན། ད་གིན་གོང་དུ་སྲིད་སྐྱོང་གིས་གསུངས་སོང་། ད་ང་ཚོ་མཐའ་མའི་སྡོམ་འདི་ལ་ཡ་བོད་དཀའ་རྙོག་འདི་རྒྱ་མི་རིགས་དང་མཉམ་དུ་སེལ་བྱས་དཀའ་རྙོག་མ་སེལ་བ་ལ་ང་ཚོ་གཞན་དག་གི་ལམ་ཁ་ག་གེ་ཡོད་མ་རེད། བྱས་ཙང་འདིའི་ནང་ལ་ཡ་ད་ལྟ་ང་ཚོ་གཞི་རིམ་མང་ཚོགས་ནང་ལ་ཡ་ད་དུང་མ་འདང་བ་ཞིག་ག་རེ་ཡོད་རེད་ཟེར་ན། རྒྱ་རིགས་ལ་ཡ་འབྲེལ་བ་བྱས་ཟེར་དུས་ཁ་ཅིག་གི་རྣ་བ་ལ་ཡ་ད་ཞེ་པོ་ཅིག་མགོ་སྒུར་བྱས་ང་ཚོ་ཞེ་པོ་ཅིག་འཁུམ་བསྡད་ཀྱི་ཡོད་པའི་སྣང་བ་རེ་ཞིག་གཏོང་བ་འདི་འདྲ་རྩ་ནས་མ་རེད། ག་རེ་རེད་ཟེར་ན་རྒྱ་རིགས་ལ་ཡ་འགྲེལ་བཤད་བརྒྱབ་པའི་སྐབས་ལ་ཡ་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་འགྲེལ་བཤད་བརྒྱབ་པའི་སྐབས་ལ། དུས་རྒྱུན་དུ་ང་ཚོས་ག་རེ་ལབ་དགོས་ཟེར་ན་བོད་ཐོག་ལོ་རྒྱུས་ཀྱི་གནས་བབ་འདི་དབུ་མའི་ལམ་ཟེར་དུས་ཁོ་ལམ་ཁ་དཀྱིལ་ཟེར་གྱི་ཡོད་རེད་པ། བྱས་ཙང་འདི་ལ་ཡ་མཐའ་ལ་གཉིས་ཡོད་པ་དེ་གཅིག་འདི་བོད་ཀྱི་ལོ་རྒྱུས་ཐོག་གི་གནས་བབ་དེ་རེད། འདི་ང་ཚོས་རྩོད་ཀྱི་ཡོད་མ་རེད། བོད་དུ་ལོ་རྒྱུས་ཐོག་ལ་རང་བཙན་རེད། ད་ལྟའི་གནས་སྐབས་ལ་ང་ཚོས་རང་བཙན་དེ་རྩོད་ཀྱི་ཡོད་མ་རེད། འདི་ག་རེ་རེད་ཟེར་ན་བོད་མིའི་སྒྲིག་འཛུགས་གཏན་ལ་ཕབ་པའི་སྲིད་བྱུས་འདི་རེད། ཨ་ནི་ད་ལྟའི་བོད་ཀྱི་གནས་སྟངས་དེ་ང་ཚོས་ཁས་ལེན་ཐུབ་ཀྱི་ཡོད་མ་རེད། འདི་འདྲ་ཡིན་དུས་དབུ་མའི་ལམ་འདི་རྒྱ་ནག་གི་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་སྒྲོམ་གཞི་ནང་བསྡད་ཀྱི་ཡོད་རེད་ཅེས་འགྲེལ་བཤད་རྒྱག་སྟངས་དེ་དཔེར་ན་འདུག་སེ་རྒྱག་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་འདི་རེད་མ་གཏོགས་རྒྱ་རིགས་ལ་འབྲེལ་བ་བྱས་ཚུལ་དུ་ཞེ་པོ་ཅིག་འཁུམ་བསྡད་པའི་སྣང་བ་འདི་མ་རེད། འདི་གཅིག་རེད། གཉིས་པ་འདི་ལ་ཡ་ དེའི་གྲུབ་འབྲས་དེ་ག་འདྲས་བྱུང་ཡོད་རེད་ཟེར། ད་ལས་ཀ་བྱེད་མཁན་སོ་སོའི་ངོས་ནས་དེ་འདི་འདྲའི་གྲུབ་འབྲས་བྱུང་ཤག་ཟེར་ནམ་རྒྱུན་ནས་ཞུ་ཡ་ལ་ཡ་བདེ་པོ་ཅིག་མི་འདུག་སྟེ། ད་རེས་ཕ་གིའི་ང་ཚོ་རྒྱ་སྐད་ཤེས་མཁན་དེ་གས་དེ་དང་རྒྱ་རིགས་འབྲེལ་མཐུད་གསུམ། དེའི་སྒང་ལ་ཡ་ཐའེ་ཝན་རྒྱ་རིགས་སྤྱི་ཚོགས་མང་པོ་ཡོད་པའི་དཔེར་ན་ཐའེ་ཝན་སྐུ་ཚབ་དོན་གཅོད་ང་ཚོ་འཛོམས་པའི་སྐབས་ལ་ཡ་ང་ཚོ་ཚང་མ་ལོག་ཏུ་སྐད་ཆ་མཉམ་དུ་བྱུང་བ་རེད། ཁ་རབ་ཏུ་གཅིག་གྲགས་རེད། ད་རྒྱ་རིགས་ལ་ཡ་འབྲེལ་བ་བྱས་ཏེ་ཞེ་པོ་ཅིག་གི་གནད་འགག་ཆེན་པོ་ཆགས་ཤག་དེ་འདྲ་ཡིན་དུས་མ་འོངས་པ་ལ་ལས་ཀ་འདིའི་ཐོག་ལ་ཡ་མུ་མཐུད་བྱས་ཤུགས་བརྒྱབ་པ་ཡིན་ན་ང་ཚོ་བོད་དོན་དཀའ་རྙོག་སེལ་ཡག་གི་བརྒྱུད་ལམ་གཙོ་བོ་གཅིག་དེ་རྒྱ་མི་རིགས་ལ་ཡ་འབྲེལ་བ་བྱས་དེ་རེད། བྱས་ཙང་འདི་འདྲ་ཡིན་དུས་ངས་ནམ་རྒྱུན་ནས་འདི་ཞུ་བ་རེད། བྱང་ཨ་མི་རི་ཀའི་ནང་ལོགས་ལ་ད་རྒྱ་རིགས་ཀྱི་ད་ལྟ་བར་དུ་ངས་ལས་ཀ་བྱས་ལོ་བདུན་བརྒྱད་ཞིག་འགྲོ་གི་ཡོད་རེད། དཔེར་ན་གྲུབ་འབྲས་ཆེ་ཤོས་ག་རེ་བྱས་པ་ཡིན་ན་དུས་རྒྱུན་དུ་ང་ཚོས་ག་རེ་ཟེར་ན། ཕྱི་དྲིལ་ལས་ཁུངས་ལ་ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་ལས་ཀ་ག་རེ་ག་རེ་བྱས་པ་དེ་རྒྱ་རིགས་དང་འབྲེལ་བའི་ལས་ཀ་ག་རེ་བྱས་པ་ནམ་རྒྱུན་ནས་ལས་བསྡོམས་ཕུལ་གྱི་ཡོད་རེད། ལས་བསྡོམས་འདི་གས་དེ་གྲོས་ཚོགས་ནང་ལ་ཡང་སྒྲོག་སྦྱང་གནང་གི་ཡོད་རེད། གྲོས་ཚོགས་འཐུས་མིའི་ངོས་ནས་འདི་ལ་ཡང་རྒྱབ་སྐྱོར་གནང་དགོས་ས་ལ་རྒྱབ་སྐྱོར། བསམ་འཆར་གསུང་དགོས་ས་ལ་བསམ་འཆར་འདི་གསུང་གི་ཡོད་རེད། ད་རེས་རྒྱ་རིགས་འབྲེལ་མཐུད་ཚོགས་འདུའི་ནང་ལོགས་ཡིན་ནའི་ཕྱོགས་མཐའ་ཁག་ཕེབས་མཁན་གྱི་བསམ་འཆར་ཡག་པོ་འདི་འདུག་བསམ་འཆར་ཁག་ཅིག་ནི་མི་ཡག་པོ་འདུག་སྟེ་དངོས་ཡོད་གནས་སྟངས་ཐོག་ནས་ལག་ལེན་བསྟར་མ་ཐུབ་ཡ། ཁག་ཅིག་མ་འོངས་པ་དཔེར་ན་འདིའི་ཐོག་ལ་ཡང་ལག་ལེན་བསྟར་དགོས་ཡ་དེ་འདྲའི་གནས་ཚུལ་ཡོང་གི་འདུག་བྱས་ཙང་ངས་ནམ་རྒྱུན་ག་འདྲས་ཞུ་དགོས་རེད་ཟེར་ན། བྱང་ཨ་རིའི་ནང་ལ་ཆ་བཞག་པ་ཡིན་ན་འདས་པའི་དུས་ཡུན་འདི་གའི་ནང་ལོགས་ལ་ཡ་བྱང་ཨ་རིའི་སྤྱི་ཚོགས་ནང་ལ་ཡ་རྒྱ་རིགས་ཤེས་ཡོན་ཅན་གྱི་རྒྱ་རིགས་ལ་ཁ་ལོག་ནས་བོད་དོན་གྱི་དཔྱད་པ་བྱེད་མཁན་གྱི་དཔུང་ཁག་ཅིག་ང་ཚོས་འཛུགས་སྐྲུན་བྱེད་ཐུབ་ཡོད་རེད། འདི་བྱས་ཙང་ང་ཚོ་རྒྱ་རིགས་འབྲེལ་མཐུད་པས་བྱས་པའི་ཟེར་གྱི་མ་རེད། རྒྱུ་མཚན་ག་རེ་ཟེར་ན། བོད་མིའི་སྒྲིག་འཛུགས་གཏན་ལ་ཕབ་པའི་སྲིད་བྱུས་འདི་ཡང་དག་པ་ཡིན་པ་གཅིག་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་འདི་རྒྱ་རིགས་ཀྱི་བསམ་བློའི་ནང་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ད་ལོ་བདུན་བརྒྱད་གོང་ལ་ཡ་བྱང་ཨ་རིའི་སྤྱི་ཚོགས་ནང་ལ་རྒྱ་རིགས་ཤེས་ཡོན་ཅན་གྱི་དཔུང་ཁག་ཅིག་གིས་རྒྱ་རིགས་ཤེས་ཡོན་ཅན་ལ་ཁ་ལོག་བྱས་བོད་དོན་དཔྱད་པ་བྱེད་མཁན་དེ་ཡོད་མ་རེད། ད་ད་ཆ་འདི་ཆགས་ཡག་འདི་དེའི་སྲིད་བྱུས་དང་བོད་མིའི་སྒྲིག་འཛུགས་ཁྱོན་ཡོངས་ནས་འབད་བརྩོན་གནང་བའི་བརྟེན་ནས་གྲུབ་འབྲས་འདི་འདྲ་བྱུང་ཡོད་རེད། ས་གནས་གཞན་དག་ལས་ད་ག་ནང་ད་ཏན་ཏན་བྱུང་ཡོད་ཀྱི་རེད། དེ་འདྲ་ཡིན་དུས་རྒྱ་རིགས་ལ་འབྲེལ་ལམ་བྱས་ནས་ད་ལྟ་བར་དུ་ང་ཚོ་ལ་ཁེ་བཟང་མ་གཏོགས་ང་ཚོ་ལ་དེའི་ནང་ཤོར་བ་དང་གྱོང་ར་དེ་ག་གེ་ཡོད་མ་རེད། བྱས་ཙང་མ་འོངས་པ་ལ་རྒྱ་རིགས་འབྲེལ་མཐུད་སུ་བརྗེ་པོ་ཐེབས་ཀྱི་ཡོད་ནའི་ལས་དོན་འདི་མུ་མཐུད་བྱས་གནས་དགོས་ཡག་འདི་དཔེ་གལ་ཆེན་པོ་རེད་ལ། ད་རེས་ཚོགས་འདུའི་ནང་ལས་ཚང་མས་ངོས་འཛིན་གཅིག་གྱུར་ཡོང་ཡག་ཅིག་དེའི་ཐོག་ལ་ཡང་བྱུང་ཡོད་རེད། ལགས་སོ། བསྟན་འཛིན་ཏན་ཏན་ལགས། ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱ་རིགས་འབྲེལ་མཐུད་ལས་དོན་པ་ཚོའི་གི་ཕྱག་ལས་གནང་སྟངས་ལ་ཡ་གདེང་འཇོག་དང་། ད་ག་ནང་བཞིན་མ་འོངས་པ་ལ་ད་འཆར་གཞི་གསར་པ་དང་ལས་འགན་གསར་པ་སྒྲུབ་དགོས་ཡ་ལ་རེ་འདུན་ལ་སོགས་པ་ད་ད་རིང་ཚོགས་འདུ་འདི་ནང་ག་རེ་ག་རེ་བྱུང་ཡོད་ན། ད་སྤྱིར་བཏང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་རྒྱ་རིགས་དང་འབྲེལ་བའི་ལས་དོན་འདིའི་སྒང་གི་གྲུབ་འབྲས་ལ་གདེང་འཇོག་འདི་གཙོ་བོ་འདི་ག་ང་ཚོས་ག་རེ་ཟེར་བ་རེད་ཟེར་ན། སྤྱིར་བཏང་གི་ང་ཚོ་གཅིག་མང་གཙོའི་འགྲོ་ལུགས་ལྟ་བུ་ཡིན་ན་གཞུང་དང་སྲིད་གཞུང་གཅིག་གི་སྲིད་གཞུང་གཅིག་གི་ག་རེ་ཟེར་བ་རེད། ལས་དོན་ག་རེ་ཡིན་ན་དེ་མཇུག་འབྲས་ཅིག་ག་འདྲ་ཐོན་གི་ཡོད་མེད་དེ་གཙོ་བོ་ང་ཚོ་མི་མང་གི་གདེང་འཇོག་བྱས་ཏེ་འོས་ཤིང་འཚམ་པ་ཅིག་དང་ཡང་དག་པ་རེད་ཟེར་གི་འདུག་ད་ཡིན་ན་ཡང་ང་ཚོས་ད་ལྟ་བར་དུ་ག་རེ་ཆགས་ཡོད་རེད་ཟེར་ན། རྒྱ་རིགས་དང་འབྲེལ་བའི་ལས་དོན་འདིའི་སྒང་ལ་ང་ཚོས་གཙོ་བོ་དཔེར་ན་ཕྱི་དྲིལ་ལས་ཁུངས་ཀྱི་རྒྱ་སྐད་ཚན་པ་ལྟ་བུ་ཡིན་པ་ཡིན་ན། གཙོ་བོ་ང་ཚོས་ལས་འགན་གསུམ་གྱི་སྒང་དེ་ལས་ག་རེ་ཟེར་དགོས་རེད། ད་ཤུགས་རྒྱག་གི་ཡོད་རེད། ལས་འགན་དང་པོ་དེ་ག་རེ་ཟེར་ན་བོད་དོན་དང་འབྲེལ་བའི་གི་གནས་ཚུལ་དྲིལ་བསྒྲགས་བྱེད། ལས་འགན་གཉིས་པ་དེ་བོད་དོན་དང་འབྲེལ་བའི་གི་དཔེ་དེབ་རྩོམ་སྒྲིག་དང་ཡིག་སྒྱུར་བྱས་ནས་འགྲེམས་སྤེལ་བྱེད་ཡ་བྱེད། གསུམ་པ་དེ་ག་རེ་ཟེར་ན་ད་རྒྱ་ནག་སྐམ་ས་ཆེན་པོ་གཙོ་བྱས་འཛམ་གླིང་ཡུལ་གྲུ་ཁག་གི་རྒྱ་རིགས་རྣམས་ལ་འབྲེལ་བ་གོང་འཕེལ་དང་འབྲེལ་བ་གསལ་དུ་འཛུགས། འབྲེལ་བ་ཡོད་པ་དེ་གོང་དུ་འཕེལ། འོ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་བོད་དོན་དང་འབྲེལ་བའི་གནས་ཚུལ་དྲིལ་བསྒྲགས་འདི་ཁོ་ན་གི་ནང་ལོགས་ནས་ང་ཚོས་ད་ལྟ་བར་དུ་ག་འདྲ་ཅིག་བྱུང་ཡོད་རེད་ལབ་ན། དེ་ནས་བོད་དོན་དང་འབྲེལ་བའི་གནས་ཚུལ་དྲིལ་བསྒྲགས་འདི་ང་ཚོས་གཙོ་བོ་བརྒྱུད་ལམ་འདི་ག་འདྲ་ཅིག་བེད་སྤྱོད་གཏོང་དགོས་ཡོད་རེད་ཟེར་ན། ད་བོད་ཀྱི་དྲ་གནས་西藏之音ཟེར་དེ་དང་། ཨ་ནི་本周西藏ཟེར་ལས་ད་གཟའ་འཁོར་འདི་གི་བོད་ཟེར་ལས་རྒྱ་སྐད་ཐོག་བརྙན་འཕྲིན་རྒྱང་བསྒྲགས་རེད། ད་འདི་གཉིས་ཀའི་སྒང་ལ་འདི་སྤྱིར་བཏང་རྒྱ་སྐད་ཀྱི་བརྙན་འཕྲིན་འདི་ད་ལྟ་2016ཟླ་11ནས་འགོ་བཙུགས་རྒྱུ་རེད། ད་ལྟ་བལྟས་ན་ཟླ་བ་11ཙམ་སོང་བ་རེད། འདི་དང་པོ་西藏བོད་ཀྱི་དྲ་གནས་འདི་གཉིས་ཀའི་ནང་དེ་ལས་ད་ལྟ་ལོ་གཅིག་མ་ཟིན་ཙམ་གྱི་ནང་ལོགས་ལ་ལྟ་མཁན་གཟིགས་མཁན་དེ་འབུམ་3ལྷག་བྱུང་ཡོད་རེད། དེའི་ནང་ལོགས་ཀྱི་མང་ཆེ་ཤོས་དེ་བྱང་ཨ་མེ་རི་ཀ་དང་། དེ་ནས་མར་འོང་ན་ཨང་གཉིས་པ་དེ་ཐའེ་ཝན། ཨང་གསུམ་པ་དེ་རྒྱ་ནག་སྐམ་ས་ཆེན་པོ་ཆགས་བསྡད་རེད། ད་དེ་ཙམ་པ་འདི་རྒྱ་ནག་སྐམ་ས་ཆེན་པོ་གི་ནང་ལོགས་ནས་སྤྱི་ཡོངས་ཀྱི་ག་རེ་དེ་ང་ཚོ་དྲ་རྒྱ་དང་དེ་གི་བོད་དོན་དང་འབྲེལ་བའི་གནས་ཚུལ་དྲིལ་བསྒྲགས་འདི་ལ་ གཟིགས་མཁན་ག་འདྲ་ཅིག་བྱུང་ཡོད་རེད་ཟེར་ན། རྒྱ་ནག་སྐམ་ས་ཁོ་ན་ནས་བརྒྱ་ཆ་གི་12དང་གྲངས་ཆུང་4ཆགས་འདུག་རེད། དེ་ནས་ཙམ་པ་འབུམ་གསུམ་ལྷག་གི་ནང་ལོགས་འདི་གས་ན་ད་ལྟ་རྒྱ་ནག་ཁོ་ན་ནས་ཁྲི་4ལྷག་ཙམ་གི་དེ་འདྲ་ཅིག་བྱུང་ཡོད་རེད། འདི་ང་ཚོ་ད་ག་རེ་ཟེར་བ་རེད་ཅིག་ང་ཚོ་རྒྱ་སྐད་ཚན་པ་གི་གྲུབ་འབྲས་འདྲ་བོ་གཅིག་དང་དེ་འདྲ་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ཞུ་ཡ་ཡིན། ལགས་སོ། དེ་ནས་ད་ལྟ། ལོ་གུང་ལགས། ལགས་སོ། ད་ལྟ་མ་འོངས་ཆེད། གསུང་རོགས་གནང་། བསྟན་འཛིན་བདེ་ལྡན་ལགས་ཞུ་གི་སྐད་ནང་འོང་། ལགས་སོ། ད་ལྟ་འདི་མ་འོངས་པ་གི་འཆར་གཞི་ཅིག་ག་འདྲ་ཅིག་ཡོད་ཟེར་ན། ད་སྤྱིར་བཏང་མ་འོངས་པ་འཆར་གཞི་ང་ཚོ་ཉི་མ་ལྔ་གི་ཚོགས་འདུ་ཉིན་གཉིས་གསོ་སྦྱོང་དང་ཉིན་གསུམ་གི་ཚོགས་འདུ་དངོས་གཞི་རེད། འདིའི་ནང་ལོགས་ནས་ཚོགས་འདུ་དངོས་གཞིའི་ནང་ལོགས་ནས་ད་གཙོ་བོ་རྒྱ་རིགས་ག་རེ་ཟེར་ཕྱི་འབྲེལ་རྒྱ་སྐད་ཚན་པ་གི་ལས་འགན་གསུམ་གཙོ་བོ་ཞིག་ད་ག་རེ། ཚོགས་ཆུང་བགོ་བཤའ་བྱས་ལས་དོ་སི་མ་ཁོ་རེ་གྲོས་བསྡུར་གནང་ཡོད་རེད། ད་དེ་ནང་བཞིན་འདས་པའི་ལོ་གཅིག་གི་ནང་གི་ལས་འཆར་དཔྱད་ཞིབ་བྱས་པ་དང་། མ་འོངས་པ་གི་ལོ་གཅིག་དང་ལོ་ལྔ་གི་ནང་ལོགས་ལ་ལས་ཀ་ག་རེ་ཟེར་བ་རེད། ལས་འཆར་གཏན་འབེབས་གནང་ཡོད་རེད། ལས་འཆར་དེའི་ནང་ལོགས་ལ་ད་ང་ཚོས་དོན་ཚན་རེ་རེ་རེ་བཞིན་མ་ཁོ་རེ་ཞུ་ཡ་ཡིན་ན་ད་ལྟ་ང་ཚོ་དུས་ཚོད་ཀྱི་ཏག་ཏག་འདང་གི་མ་རེད། ད་དེ་ནང་ནས་འབུར་དུ་ཐོན་དོན་ནས་གཅིག་དང་ཁ་ཚ། ལགས་སོ། བསྟན་འཛིན་བདེ་ལྡན་ལགས་ཆད་པ་འདྲ། ད་ལྟ་ཞུ་ག་གི་འབྲེལ་མཐུད་དེ་ཡག་པོ་བཞག་མི་འདུག་ཨ་ནི་ཀུན་དགའ་བཀྲ་ཤིས་ལགས། ད་ད་ལྟ་ག་སོ་རེད། ད་རིང་གི་ཚོགས་འདུ་དེའི་ཐོག་ལ་ཡ་དཔལ་ལྡན་སྲིད་སྐྱོང་གི་གཙོ་བོ་གཅིག་དེ་ད་རྒྱ་རིགས་དང་འབྲེལ་མཐུད་གནང་སྟངས་ཀྱི་ག་སོ་རེད། ལམ་སྟོན་དེ་ཚོ་གསལ་པོ་ཅིག་གནང་སོང་། རྒྱ་ནག་གཞུང་དང་འབྲེལ་བ་མ་ཡིན་པའི་གི་མང་ཚོགས་ཁྲོད་དུ་གི་འབྲེལ་བ་གནང་ཡ་དེ་གལ་ཆེན་པོ་ཡིན་པའི་ག་སོ་རེད། ལམ་སྟོན་གསལ་པོ་ཅིག་གནང་སོང་། ང་ཚོ་ད་རིང་སྲིད་སྐྱོང་གི་བཀའ་སློབ་དེ་ད་ལྟ་བཏང་ཡ་ད་དུས་ཚོད་མི་འདུག་འདི་གཅིག་དང་། ད་ནང་བཞིན་ད་ད་རིང་ཚོགས་འདུ་འདི་བརྒྱུད་ནས་མ་འོངས་པའི་འཆར་གཞི་གསར་པ་དང་ད་རྣམ་པ་ཚོའི་གི་ཐུགས་འགན་དེ་ཚོ་ཆེ་རུ་ག་རེ་ག་རེ་ར་ཞིག་ཐེབས་སོང་གོམས་བྱུང་། ལགས་རེད། ད་དེའི་ཐོག་ནས་གཙོ་བོ་གཅིག་འདི་རེད། མ་འོངས་པ་ལ་ཡ་ཕྱག་ལས་སོ་སོ་གནང་བའི་སྐབས་ལ་ཡ་ཁ་སང་བསམ་འཆར་གཅིག་ཡག་པོ་ཞིག་འདུག་གཅིག་གཞི་རྩའི་བསམ་འཆར་དེ་སྔས་མ་ནས་ཡོད་རེད། ག་རེ་ཟེར་ན་ས་གནས་སོ་སོའི་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལོགས་ལ་ཡ་རྒྱུན་ལས་བདམས་པའི་སྐབས་ལ་ཡ་ཨ་ནི་རྒྱུན་ལས་གཅིག་གཅིག་ཨ་ནི་ག་རེ་ཟེར་ན་རྒྱ་རིགས་ལ་ཆེད་མངགས་འབྲེལ་བ་བྱེད་མཁན་བྱུང་ན་ཡག་པོ་འདུག་དཔེར་ན་བསམ་འཆར་རབ་གཅིག་ལ་ཡ། འདི་བྱེད་ཐུབ་ཡ་བཅས་རེད་ལ་བསམ་འཆར་ཡག་པོ་བཅས་རེད་ཤག་འདི་གཞི་རྩའི་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་འདི་སྒང་ལས་བྱུང་ཡོད་རེད་དེ། འདི་མི་གཉིས་ཅོག་སྐད་ཆ་བྱས་པའི་བཟོ་འདྲ་བཅས་ཁ་ཤས་ཀྱི་དགོངས་འཆར་འདི་བྱུང་ཤག་གཉིས་པ་དེ་ལ་ཡ་ག་རེ་ཟེར་ན་སྤྱི་ཚོགས་དྲ་ལམ་བརྒྱུད་བྱས་ད་ང་ཚོ་མི་དང་མི་ཞེ་པོ་ཅིག་བསྙབ་ཡ་གང་ཡོད་མ་རེད་པ། དེ་འདྲ་ཡིན་དུས་སྤྱི་ཚོགས་དྲ་ལམ་བརྒྱུད་ནས་ཨ་ནི་གནས་ཚུལ་དེ་གང་ཐུབ་ཐུབ་སྤེལ་ཐུབ་ཡ་དེ་ཞེ་དྲག་གི་གནད་འགག་ཆེན་པོ་རེད་ཤག་ཨ་ནི་གསུམ་པ་དེ་ཡ་ག་རེ་ཟེར་ན། མ་འོངས་པར་རྒྱ་རིགས་ཐུག་འཕྲད་སྐབས་ལ་ཡང་ཅིག་རྒྱ་རིགས་སོ་སོའི་ཁམས་དང་མོས་པ་ལ་བལྟས་ནས་ཆབ་སྲིད་རྐྱང་པ་མ་ཡིན་པའི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་། ལྷག་པར་དུ་རྒྱ་རིགས་ཁག་ཅིག་ལ་ཡང་ག་རེ་ཟེར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ། འདིའི་ནང་ནས་ད་དེ་ཤག་མང་པོས་དོ་སྣང་བྱེད་ཀྱི་ཡོད་པའི་ཆོས་དང་མ་འབྲེལ་བའི་བཟང་སྤྱོད་འདི་ཐོག་ལ་རྒྱ་རིགས་ནང་སྤེལ་ཡ་དེ་གལ་ཆེན་པོ་རེད་ཤག་རྒྱུ་མཚན་ག་རེ་ཟེར་ན་ད་ལྟ་རྒྱ་ནག་སྤྱི་ཚོགས་ནང་ལ་ཡང་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན་གཅིག་ནས་ལྐོག་ཟ་རུལ་སུངས་དང་གཉིས་ནས་བཟང་སྤྱོད་ཉམས་བསྡད་པའི་གནས་སྟངས་དེ་རེད། ད་འདི་གཉིས་ཡར་སླར་གསོ་བྱེད་དགོས་ཀྱི་ཡོད་ན་སྨན་དེ་མ་བཟོས་ནས་གཅིག་ལས་ཡོད་མ་རེད། འདི་ག་རེ་ཟེར་ན་ནང་པའི་ཆོས་དེ་དང་བཟང་སྤྱོད་ནང་པའི་ཆོས་ཀྱི་བསླབ་བྱ་ནས་ཡོད་པའི་ཨ་ནི་གཞན་ཕན་དང་བྱམས་དང་སྙིང་རྗེ་འདི་གས་དེ་རེད། འདིའི་ཐོག་ལ་ཡང་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཅེས་འདི་འདྲས་ཀྱི་དགོངས་འཆར་ཅིག་བྱུང་སོང་། དེ་འདྲ་ཡིན་དུས་ད་ངས་སྡོམ་རབ་དེ་ག་རེ་ཞུ་གི་ཡོད་རེད་ཟེར་ན། ད་རེས་ཀྱི་ཚོགས་འདུ་འདིའི་ཐོག་ནས་ང་ཚོ་བསླབ་བྱ་གསར་པ་ག་རེ་ཡོད་རེད་ཟེར་ན། ལས་ཀ་འདིའི་ཐོག་ལ་ཡ་གལ་ཆེན་པོ་ཡིན་པ་འདི་ཕྱོགས་ཚང་མས་ངོས་འཛིན་གཅིག་གྱུར་ཡོད་པ་གཅིག་གཉིས་ནས་མ་འོངས་པ་ལ་ཡ་ག་རེ་ཟེར་ན་ས་གནས་སོ་སོའི་རྒྱ་རིགས་འབྲེལ་མཐུད་པ་གཅིག་གིས་ས་གནས་ཆ་ཚང་ལ་ཡ་བསྙབ་གི་མ་རེད་དེ། ད་རེས་ཀྱི་ཚོགས་འདུ་འདི་བརྒྱུད་ནས་དཔེར་ན་ང་ཚོ་བྱང་ཨ་རི་ནས་ཡིན་པ་ཡིན་ན་ད་རེས་ཚོགས་འདུ་ཡོང་མཁན་མི་བཞི་ཡོད་རེད། མི་བཞི་དེ་ནམ་རྒྱུན་ནས་རྒྱ་རིགས་འབྲེལ་མཐུད་ལ་འབྲེལ་བ་ཡོད་རེད། དཔེར་ན་ད་ལྟ་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་རིན་ཆེན་བཀྲ་ཤིས་ལགས་ཡོད་རེད། ད་ག་ནང་ལྟར་ནམ་རྒྱུན་ནས་རྒྱ་རིགས་ལ་དོ་སྣང་བྱེད་མཁན་བླ་མ་སྐྱབས་ཡོད་རེད། ནིའུ་ཡོག་ནས་ང་ཚོ་གཞོན་སྐྱེས་གཉིས་བྱས་ག་དུས་ཡིན་ནའི་རྒྱ་རིགས་སློབ་ཕྲུག་དང་གོང་ས་མཆོག་མཇལ་འཕྲད་སྐབས་ལ་ཡ་སློབ་ཕྲུག་མང་པོ་ཡོད། ཁོང་ཚོ་རོགས་པ་བྱེད་མཁན་དེ་གས་ཀྱི་བསམ་བློའི་ནང་ལ་སེམས་ཤུགས་གསར་པ་ཞིག་འཕར་བྱས་མ་འོངས་པ་ང་ཚོ་མདུན་སྐྱོད་བྱེད་པའི་སྐབས་ལ་ཡ་ཁོང་ཚོའི་བསམ་བློའི་ནང་ཡིན་ནའི་ལས་ད་ག་སྲིད་ཚོགས་འདུ་ཕྱིན་པའི་སྐབས་ལ་ཆག་སྒོ་ཕྱོགས་ཚང་མས་དགོངས་འཆར་འདི་འདྲས་བྱུང་སོང་། ད་ད་རེས་དུས་ཚོད་ཏིས་བཏོན་བྱས་འབད་བརྩོན་མ་བྱས་འགྲིག་གི་མ་རེད་བསམ་བསམ་འདི་འདྲས་ཀྱི་ཐོག་ལ་ཡ་ཏན་ཏན་གྱི་ཕན་ཐོགས་ཆེན་པོ་བྱུང་སོང་། ང་འདི་འདྲས་བྱུང་། ལགས་དགུང་ལགས། འདི་མ་ཚད་པའི་སྲིད་སྐྱོང་མཆོག་ནས་ད་མ་འོངས་པ་རྒྱ་སྐད་ཤེས་མཁན་གང་མང་མང་རྒྱ་རིགས་འབྲེལ་བའི་ལས་དོན་དང་མཉམ་ཞུགས་གནང་རོགས། ད་ག་ནང་བཞིན་རྒྱ་ཡིག་ཐོག་ནས་རྩོམ་དང་ག་རེ་ཟེར་རེད། ད་དེབ་བྲིས་ཡ་དེ་མང་རུ་བཏང་རོགས། དེ་འདྲས་བཅས་ཀྱི་འབོད་སྐུལ་ཆེན་པོ་ཞིག་ད་རེས་ཞུས་གནང་ཡོད་ཟེར་བ། ད་ག་རང་། ད་ག་རེད་ལ། ལྷག་པར་དུ་ཁ་སང་སྲིད་སྐྱོང་གསུང་ཡག་གི་ད་རྒྱ་རིགས་འབྲེལ་མཐུད་ཀྱི་ལས་ཀ་ཡིན་བྱས་བྱས་རྒྱ་ནག་གཞུང་གི་མི་དང་འབྲེལ་བ་བྱས་ཏེ་འགྲིག་གི་ཡོད་མ་རེད། ད་འདི་ག་རེ་གསུང་གི་ཡོད་རེད་ཟེར་ན། བར་ལམ་ཨོ་སི་ཁྲེ་ལི་ཡ་སོགས་པའི་ས་གནས་ཁག་ཅིག་ལ་ཡ་རྒྱ་རིགས་ལ་ཡ་འབྲེལ་བ་བྱེད་དགོས་བྱས་བྱས་རྒྱ་ནག་གཞུང་ཚབ་ཁང་ལ་གང་བྱུང་མང་བྱུང་འབྲེལ་བ་བྱས། དེའི་ཁེ་ཕན་གང་ག་སོ་སོས་ལེན། ཨ་ནི་དེ་ནས་སྤྱི་ཚོགས་ནང་ལ་ཐོན་བྱས་ཧམ་པ་ཆེན་པོ་བྱས་བྱས་མང་ཚོགས་ནང་ལ་ཡ་ཨ་ནི་ང་རྒྱ་རིགས་འབྲེལ་མཐུད་ལས་ཀ་བྱེད་ཀྱིན། དེ་ཚོའི་རིགས་དེ་བོད་མིའི་སྒྲིག་འཛུགས་གཏན་ལ་ཕབ་པའི་སྲིད་བྱུས་ནང་ལ་ཡོད་མ་རེད། བྱས་ཙང་ང་ཚོས་ད་ལྟ་རྒྱ་རིགས་འབྲེལ་མཐུད་ག་ཚོད་དམངས་ཁྲོད་ཀྱི་འབྲེལ་བ། ད་མིན་རྡ་རམ་ས་ལ་དང་པེ་ཅིང་གི་འབྲེལ་བ་དེ་གཞུང་དང་གཞུང་གི་འབྲེལ་བ་རེད་བ། རེད། ད་ང་ཚོས་ད་ལྟ་འབྲེལ་བ་ཞུ་དུས་དམངས་ཁྲོད་ཀྱི་འབྲེལ་བ་ནང་ལོགས་ལ་ཡ་ད་བོད་ཀྱི་ད་ལྟའི་དངོས་ཡོད་གནས་ཚུལ་འགྲེལ་བཤད་རྒྱག་ཡ། རྒྱལ་བ་རིན་པོ་ཆེ་གི་དགོངས་པ་འགྲེལ་བཤད་རྒྱག་ཡ། བོད་མིའི་སྒྲིག་འཛུགས་སྲིད་བྱུས་འགྲེལ་བཤད་རྒྱག་ཡ། འདི་གས་འདི་ད་རྒྱ་རིགས་འབྲེལ་མཐུད་པའི་ལས་འགན་རྐང་དེ་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་རྒྱ་རིགས་འབྲེལ་མཐུད་པ་རེ་རེ་བསྙབ་གི་མ་རེད་དེ། སོ་སོ་རྒྱ་སྐད་རྒྱ་ཡིག་ཤེས་མཁན་འདི་གས་ཀྱིས་མང་ཙམ་མཉམ་ཞུགས་བྱས་ནས་ཚོགས་འདུ་འདི་འདྲས་ཀྱི་ཟབ་སྦྱོང་བརྒྱུད་ནས་མ་འོངས་པ་ལ་ཡ་མར་འབྲེལ་བ་བྱེད་པའི་སྐབས་ལ་ཡ། དཔེར་ན་མི་བཞི་ཡོད་པ་དང་མི་50ཡོད་པ་བྱས་ན་མི་50ཡོད་པ་དེ་ཤུགས་ཆེ་གི་རེད་པ། ད་སྲིད་སྐྱོང་དགོངས་པ་དོ་བ་འདི་རེད་ལ། ད་རེས་ཚོགས་འདུ་སྐོང་ཡག་གི་དགོས་དམིགས་གཙོ་བོ་དེ་ཡ་འདི་རེད། དེ་འདྲ་ཡིན་དུས་འདིའི་འགན་འདི་རྒྱ་རིགས་འབྲེལ་མཐུད་པ་གཅིག་པོ་མ་ཡིན་པ་རྒྱ་སྐད་ཤེས་མཁན་ཚང་མ་ལོག་ལ་ཡ་འགན་ཡོད་པ་དེ་ད་རེས་ཚང་མས་ཐུགས་ལ་བཞག་ཐུབ་ཡ་གནད་འགག་ཆེན་པོ་རེད་ཤག། ལགས་སོ། བསྟན་འཛིན་བདེ་ལྡན་ལགས། ད་བཞུགས་ཏེ་སྐར་མ་གཉིས་སུ་ཁ་སྣོན་སྐྱོན་ཡ་དང་ད་ནང་བཞིན་ད་རྒྱ་རིགས་དང་འབྲེལ་མཐུད་ཤུགས་ཆེ་རུ་བཏང་བྱས་རྒྱ་རིགས་མང་ཚོགས་དང་འབྲེལ་བ་ཤུགས་ཆེ་རུ་བཏང་པ་འདིས་མ་འོངས་པ་ལ་ད་བོད་དོན་དཀའ་ངལ་སེལ་ཐོག་ལ་ཕན་ཐོགས་ག་ཚོད་ལ་ད་ཁྱེད་རང་སྒེར་གྱི་ངོས་ནས་ངོས་འཛིན་ཞུ་གི་ཡོད་ན། ལགས་སོ། ད་ལྟ་རྒྱ་ནག་གིས་ང་ཚོ་ད་ལྟ་ག་རེ་ཟེར་དགོས་རེད། གཞུང་ཕྱོགས་ནས་ང་ཚོ་བོད་རྒྱ་གྲོས་མོལ་ཡིན་ན་འདྲ། གོང་ས་མཆོག་ལ་ག་རེ་ཟེར་དགོས་རེད། བོད་ནང་དང་རྒྱ་ནག་ནང་ཁོངས་གཅིག་རྟེན་འབྲེལ་ཟེར་དགོས་ན་འདྲ། ད་གང་ཐད་ཅིག་ཕེབས་ཡ་དེ་ལ་ད་ལྟ་ཡིན་ན་རྣམ་འགྱུར་དེ་ཧ་ཅང་མཁྲེགས་པོ་ཞེ་པོ་ཆགས་བསྡད་འདྲ་བོ་ཅིག་ཆགས་བསྡད་རེད། ད་དེ་ཡིན་དུས་ཙམ་པ་ང་ཚོས་གཞུང་ཕྱོགས་ཀྱི་ལམ་ཁ་ལྟ་བུ་རེད། གཞུང་ཕྱོགས་ཀྱི་ལམ་ཁ་དེ་དེ་འདྲ་གི་ཁག་པོ་ཅིག་ཡིན་ན་ཤེས་མི་ཐུབ་པ་ཁག་པོ་ཅིག་ཡིན་པ་ཡིན་ན་ང་ཚོས་ད་མང་ཚོགས་ནས་ལམ་ཁ་ཅིག་ཤེས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་གི་འདུག། དེ་ཡིན་ཙམ་པ་ད་ལྟ་ཡིན་ན་རྒྱ་ནག་གི་ཚོགས་ཆེན་ཐེངས་19པ་ཚོགས་བཞིན་པ་རེད། དེ་ཚོགས་པའི་རྗེས་ལ་ཚོགས་ཆེན་ཐེངས་19པ་གི་རྗེས་ལ་ཞི་ཅིན་ཕིང་གི་ཁོ་རང་གི་དབང་ཆ་གཅིག་སྡུད་ཀྱི་དེ་ཤུགས་ཚད་དེ་རྦད་དེ་ཆེ་རུ་འགྲོ་ཡ། དེ་ད་ཧ་ལམ་གཏན་འཁེལ་འདྲ་བོ་རེད། དེ་ཡིན་དུས་ཙམ་པ་ཁོ་རང་གི་དཔེར་ན་ཆབ་སྲིད་ཀྱི་བརྒྱུད་ལམ་ནང་ལོགས་ལྟ་བུ་ཡིན་ན་ཁོ་ཁ་གཏད་རྒྱག་ནས་ཉུང་རུ་སོང་ན་བོད་དོན་དང་འདིའི་སྐོར་ལ་དེ་སུ་ཅུང་ཙམ་ཕན་ཐོགས་དང་ཅུང་ཙམ་འགྱུར་བ་ཡོད་ཚུལ་ཡིན་ན་ཡོད་ན་ཡང་དེ་ཧ་ཅང་སྤྱི་ཡོངས་ཀྱི་འགྱུར་བ་དེ་ཆེན་པོ་ཡོད་མ་རེད། ཡོད་ས་མ་རེད་ཟེར་གི་འདུག། དེ་བས་དུས་ཙམ་པ་ད་ང་ཚོས་མ་འོངས་པ་གཙོ་བོ། ལགས་སོ། བསྟན་འཛིན་བདེ་ལྡན་ལགས་དགོངས་དག་དུས་ཚོད་ད་ག་རྫོགས་སོང་། ད་ལྟ་ང་ཚོ་གོང་ལ་ཡར་ད་བཅར་འདྲི་ཞུས་ས་བཞུགས་སྒར་རྡ་རམ་ས་ལ་ནས་ཕྱི་འབྲེལ་རྒྱ་སྐད་ཚན་པའི་འགན་འཛིན་བསྟན་འཛིན་བདེ་ལྡན་ལགས་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་རྒྱ་རིགས་འབྲེལ་མཐུད་པ་དྲུང་ཆེ་ཀུན་དགའ་བཀྲ་ཤིས་ལགས་རེད། རྣམ་པ་གཉིས་ཀ་ད་རེས་ལས་རིམ་ནང་མཉམ་ཞུགས་གནང་བ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས་སོ། ལགས་སོ། གཟའ་འཁོར་རྗེས་མའི་ང་ཚོའི་ལས་རིམ་གྱི་ནང་ལ་ཡ་མུ་མཐུད་ནས་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་སྐབས་19པའི་ཐོག་ལ་ཡ་ཐག་གཅོད་དང་དབུས་ཆབ་སྲིད་རྒྱུན་ལས་ཁང་གི་འཐུས་མི་མི་གསར་པའི་གྲས་སུ་སུ་སླེབས་ཡོད་མེད་སོགས་བགྲོ་གླེང་ཞུ་ཡ་ཡིན། དེ་དོན་ལས་རིམ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ།